བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཡེ་ཤེས་ཡིན། ད་དེ་རིང་སེམས་པ་དངོས་གནས་ཁོ་རང་མ་སྐྱིད་པ་ཞེ་པོ་ཅིག་དང་། ཨ་ནི་བརྙན་འདི་སེམས་པ་གཏིང་ནས་ད་བཟོ་གི་ཡོད་རེད་བ། འདི་ལྟ་མཁན་མང་པོ་རག་ཡ་ཅིག་དང་། དེ་ལ་ཅིག་ལའིཀ་མང་པོ་རག་ཡ་ཅིག་དང་། ཤེར་མང་པོ་བྱེད་ཡ་ཅིག་དང་། བརྒྱུད་སྐུར་མང་པོ་བྱེད་ཡ་ཅིག་དང་། ཨ་ནི་དེ་འདྲ་རྩ་བ་ཉིད་ནས་མེད། དེ་རིང་གི་འདི་བརྙན་འདི་ཨ་ནི་སོ་སོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ང་ཚོ་ལ་མ་མཐའ་ལ་ཨ་ནི་བཟང་སྤྱོད་དེ་འདྲ་ཅིག་དགོས་རེད་ལབ་ཡ་ཅིག་ཏོག་ཙམ་ཅིག་ད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་འདྲ་གི་ཚོར་བ་ཅིག་ག་ལ་ཡིན། ད་basic human decency ལབ་ཡོད་རེད་བ། དེ་འདྲ་ཅིག་ག་ལ་ཡིན། ཉེ་ཆར་ཆོས་བཟང་95ལབ་ཡ་ཅིག་དང་ཚེ་ལྷ་ལབ་ཡ་ཅིག་གི་བཟའ་ཚང་ཅིག་གི་ཨ་ནི་སྒེར་གྱི་གནད་དོན་ཅིག་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཤུགས་ཆེན་པོ་ཞེ་པོ་འགྲོ། ཡུ་ཊུབ་སྒང་ལ་ཤུགས་ཆེན་པོ་ཞེ་པོ་འགྲོ་ནས་ཁོ་རང་གཉིས་སྒེར་གྱི་དཀའ་ངལ་ཅིག་རེད། ད་སྒེར་གྱི་དཀའ་ངལ་ལབ་དུས་ཙམ་པ་ཁྱོ་ག་སྐྱེ་དམན་དཀའ་ངལ། ཁྱོ་ག་སྐྱེ་དམན་འདི་ཁོ་རང་གཉིས་ན་ཟུག་མང་པོ་ཅིག་གི་ངང་ནས་འགྲོ་དང་འགྲོ་བཞིན་པ་རེད་བ། དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ། དེ་འདྲའི་གི་ཨ་ནི་སྒེར་གྱི་གནད་དོན་ཅིག་ལ་ང་ཚོས་ག་རེ་བྱེད་དགོས་རེད། ང་ཚོ་སྤྱི་ཚོགས་ཀྱིས་ག་རེ་བྱེད་དགོས་རེད། རེད་བ། དམིགས་བསལ་གྱི་ཡུ་ཊུབ་བཟོ་མཁན་མང་པོ་ཅིག་གིས་ཁོ་གཉིས་ཀྱི་དཀའ་ངལ་དང་ཁོ་གཉིས་ཀྱི་ན་ཟུག་འདིའི་ནང་ལ་མཆོངས་ནས། ཁོ་གཉིས་དེ་ནས་ཨ་ནི་གཅིག་ཁོ་གཉིས་ཀྱི་རྒྱག་རེས་རྒྱབ་བསྡད་ཡ་དང་ཁོ་གཉིས་ཀྱི་དཀའ་ངལ་འདི་ལ་ཨ་ནི་གཅིག་འཛམ་བུ་གླིང་སྡིངས་ཆ་སྟེང་ལ་ཨ་ནི་གཅིག་གཏམ་བརྗོད་འདྲ་བོ་འཁྲབ་བསྡད་ཡ་འདྲ་བོ་ཅིག་དང་ཌ་ར་མ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཨ་ནི་ཨེན་ཊར་ཊེན་མེན་ཊི་གི་བེ་སི་སྒང་ལ་ཨ་ནི་ལེན་གྱི་ཡོད་རེད། ཕྱོགས་གཅིག་ནས་ཡུ་ཊུབ་པར་མང་པོ་ཅིག་སོ་སོ་གི་སབ་སི་ཀ་རའི་བར་ཏོག་ཙམ་ཅིག་འཕར་ཡ་ཅིག་དང་། སོ་སོ་ལ་ལྟ་མཁན་མང་རུ་འགྲོ་ཡ་ཅིག་དང་། སོ་སོ་གི་ཅེ་ནལ་དེ་ཅིག་ཁྱབ་བསྒྲགས་བྱེད་ཡ་དང་། འདི་འདྲས་ཀྱི་བྱེད་སའི་གི་ས་ཆ་དེ་ཁོ་གཉིས་ཀྱི་རྙོག་དྲ་དེ་ལག་པ་འཆང་ནས། ཁོ་གཉིས་ཀྱི་རྙོག་དྲ་དེ་ནང་ལ་འཛུལ་ནས། ད་དོན་དག་རྡོག་རྡོག་སོ་སོ་གི་ཁེ་ཕན་ཅིག་གི་དོན་དག་ལ་དེ་འདྲ་ཅིག་བྱེད་འདོད་ཡོད་རེད། ད་འདི་ཡག་པོ་རྩ་བ་ཉིད་ནས་མ་རེད། འདི་ང་ཚོའི་གི་གཤིས་ཀ་ནང་ལོགས་ལ་དེ་འདྲ་ཡོད་མ་རེད་བ། ང་ཚོ་བོད་པའི་གི་གཤིས་ཀ་ནང་ལོགས་དེ་འདྲ་མེད་སྐྱོ་ཅིག་རེད་བ། ང་ཚོ་མི་གཅིག་མར་ཟག་བསྡད་དུས་ཙམ་པ་དང་། མི་གཅིག་ལ་སྡུག་པོ་དཀའ་ངལ་ཚད་མེད་ཡོང་ངོ་བསྡད་པའི་སྐབས་ལ། འདི་འདྲའི་སྒང་ལ་ཁེ་ཕན་ལེན་དགོས་རེད་ལབ་ནས་ང་ཚོ་ཕ་མ་གིས་ཁ་ཏ་བསླབ་བྱ་བྱེད་ཡོད་མ་རེད་བ། ང་ཚོ་བླ་མ་གིས་འདི་གསུང་གི་མི་འདུག་བ། རེད་བ། ང་ཚོ་རིག་གཞུང་ནང་ལ་འདི་ཡོད་མ་རེད་བ། མི་ལ་བྱམས་སྙིང་རྗེ་དང་དེ་འདྲའི་སྒོམ་ཡ་གི་སྐད་ཆ་རེད་མ་གཏོགས། མི་གཅིག་མར་དཀའ་ངལ་འཕྲད་བསྡད་དུས་ཙམ་པ་ལ་འདི་སྒང་ལ་མཆོང་དགོས་རེད། འདི་ཚོ་ལ་དཀའ་ངལ་འདི་སྒང་ལ་མི་འདོད། སོ་སོ་ལ་ཁེ་ཕན་ག་རེ་འདུག་ལྟ་དགོས་རེད་ལབ་ནས་ང་ཚོ་ལ་ཁ་ཏ་བསླབ་བྱ་དེ་འདྲའི་ཡོད་མ་རེད་བ། དེ་འདྲའི་མེད་བསྡད་སྐྱོ་ཅིག་ད་དེ་རིང་ཁ་སང་བསམ་བློ་ཡག་པོ་ཅིག་བཏང་དང་། ཁོ་གཉིས་བཟའ་ཚང་གི་རྙོག་དྲ་འདི། སྒེར་གྱི་རྙོག་དྲ་འདི། རོ། འདི། གལ་སྲིད། ཁྱོད་རང་ནང་མི་ཅིག་ཡིན་ན། རོ། ཁྱོད་རང་གི་ཨ་ནི་བཟའ་ཚང་འདི་དེ་འདྲ་བྱས་ནས་འཁྲུག་བསྡད་ཀྱི་ཡོད་ན། རོ། ཁྱོད་རང་གི་དཀའ་ངལ། ཁྱོད་རང་ལ་ན་ཟུག་དེ་འདྲ་ཅིག་ཡོད་པ་ར་ཅིག་ཡིན་ན། ཁྱོད་འདི་སྤྱི་ཚོགས་དྲ་རྒྱ་ནང་ལ་བཏང་གི་རེད་པས། ཁྱོད་ནང་མི་གི་དཀའ་ངལ་དེ་འདྲ་ཅིག་ཡོད་པ་ར་ཅིག་ཡིན་ན། འདི་སྤྱི་ཚོགས་དྲ་རྒྱ་སྒང་ལ་མི་ཚང་མས་ཀྱི་ཨ་ནི་ཅིག་གཏམ་བརྗོད་འདྲ་བོ་དང་མ་སོང་ན་སྟོན་བསྡད་དེ་འདྲ་བྱེད་ཀྱི་རེད་པས། འཁྲབ་ཀྱི་མ་རེད་བ། ང་ཚོ་དེ་འདྲས་སྟོན་གྱི་མ་རེད་བ། སོ་སོ་ལ་འདོད་པ་དེ་འདྲས་ཡོད་མ་རེད་བ། སོ་སོ་ལ་དེ་འདྲས་འདོད་པ་མེད་པའི་སྒང་ལ་མེད་བཞིན་དུ། ཨ་ནི་མི་གཞན་པ་ཅིག་གི་མི་ཚེ་ནང་ལོགས་ལ་དངོས་གནས་དཀའ་ངལ་བྱུང་བསྡད་དུས་ཙམ་པ་ལ། ཨ་ནི་འདི་ཅིག་འདི་སྒང་ལ་བརྙན་བཟོས་ཡ་དང་འདི་སྒང་ལ་གློག་བརྙན་བཟོས་མང་པོ་ཅིག་བྱས་ནས་སྐད་ཆ་བཤད་བསྡད་པ་ལས། དེ་འདྲས་སྒང་ལ་ཁེ་ཕན་ལེན་ནས་སོ་སོ་ལ་ཅིག་ལྟ་མཁན་མང་ང་རག་ཡ་ཅིག་དང་། དེ་འདྲས་ཀྱི་དོན་དག་ལ་མི་གཞན་པ་ཅིག་ལ་དེ་འདྲས་ཀྱི་ན་ཟུག་ཅིག་བཏང་བ་ར་བྱས་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། རོ། འདི་ལབ་དུས་ཙམ་པ་དེ་རིང་ངེད་ཀྱི། རོ། ད་ག་ལ་བར་ངས་ཁྱོད་རང་ཚོ་ལ་ལབ་ཀྱི་ཡོད་ད། རོ། ངས་ཁྱོད་རང་ཚོ་ལ་ད་སློང་གི་མེད་ད། མ་བྱེད་རོགས་གྱིས། མ་བྱེད་རོགས་གྱིས་ལབ་ཡ་ཅིག་ཡོད་ར། ང་ཚོ་ཞུ་བ་རྒྱག་ཡ། ངས་ཁྱོད་རང་ཚོ་ལ་ཞུ་བ་རྒྱག་གི་མེད་ད། ངས་ཁྱོད་རང་ཚོ་ལ་ལབ་ཀྱི་ཡོད། ཡུ་ཊུབ་པར་ཚང་མ་ད་མཚམས་བྱེད་རོགས་གྱིས། ཁོ་རང་ཚོ་གི་རྙོག་དྲ་འདི། ཁྱོད་རང་ཚོ་ནང་མི་ལ་རྙོག་དྲ་མེད་པས། རོ། རྙོག་དྲ་མེད་ལབ་ན་རྙོག་དྲ་མེད། ངའི་ནང་མི་ལ་དཀའ་ངལ་ཅི་ཡང་མེད། ང་ལ་དེ་འདྲའི་དཀའ་ངལ་ཅི་ཡང་མེད། ངའི་ནང་མི་ནང་ལ་དེ་འདྲ་བྱུང་མ་མྱོང་ལབ་ནས་ཁྱོད་རང་ཚོ་ཡུ་ཊུབ་པར་དེ་འདྲ་ཡོད་བ་ར་ཅིག་ཡིན་ན་ཁྱོད་རང་ཚོ་དོན་དང་ང་ནང་མི་ལ་དཀའ་ངལ་མེད། འདི་བྱས་ནས་ངས་ཀྱིས་བཟོས་ཀྱི་ཡོད་ལབ་ཡ་ཅིག་ཡོད་རོ། དེ་འདྲ་ཅིག་དེ་འདྲ་ཅིག་བཟོས་ད། རོ། ང་ཚོ་ལྟ་ཆོག་རོ། དེ་རྗེས་ལ། སོ་སོ་ནང་མི་ལ་ལབ་ཀྱི་འདུག་བ། སྦག་སྦག་འདམ་བག་ནང་ལ་གཟུགས་པོ་གང་ཚ་བསྡད་ནས་ཀྲུང་ཀྲུང་རྐང་པ་ལ་འདམ་བག་སྦྱར་ཤག་ལབ་ན་རོ། འདི་གད་མོ་ཤོར་ཡ་གི་སྐད་ཆ་རེད་ད། རོ། ང་དེ་ཆོས་ཚང་95དང་ཚང་མ་སུ་བཅས་ངོ་ཤེས་མེད། རོ་ཡ། མི་ཚེ་ནང་ལོགས་ལ་ཅིག་ཨེ་འདྲ་འདྲིས་མ་མྱོང་། རོ། ཡིན་ན་ཡང་། ང་རང་ཚོ་གི་སྤྱི་ཚོགས་ཀྱི་བྱེད་སྟངས་འདི། ཏག་ཏག་ཅིག་བསྡད་ཀྱི་མི་འདུག་བཟང་སྤྱོད་དང་འགལ་གྱི་འདུག་རོ། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་སྒེར་གྱི་གནད་དོན་ཚང་མ་ཨེ་འདྲ་བྱས་ནས་ཅིག་ཌ་ར་མ་འདྲ་བོ་གཏམ་བརྗོད་འདྲ་བོ་བྱས་ནས་ཨེན་ཊར་ཊེན་མེན་ཊི་གི་བེ་སི་སྒང་ལ་ཨ་ནི་ཡུ་ཊུབ་དང་དེ་འདྲའི་ནང་ལ་བླུགས་བསྡད་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། རོ། དེ་འདྲ་ཡིན་དུས་ཙམ་པ་ཡུ་ཊུབ་པར་ཚང་མ་སི་ཊོབ་བྱེད་རོགས་བྱེད། ཁོང་ཚོའི་གི་རྙོག་དྲ་འདི་སྒང་ལ་ཁྱོད་རང་གི་སབ་སི་ཀ་རའི་བར་མང་བར་ཆགས་ཡ་དང་ལྟ་མཁན་མང་བ་རག་ཡ་གི་ཆེད་དུ་དེ་བི་ཌི་ཡོ་མ་བླུགས་རོགས་བྱེད། རོ། ཁོ་རང་གཉིས་ཀྱི་དཀའ་ངལ་འདི་ཁོ་རང་གཉིས་སེལ་ཐབས་བྱེད་ཀྱི་རེད། རོ། ཁོ་རང་གཉིས་བཟང་སྤྱོད་ཀྱི་ཐོག་ནས་རོ་ཞི་བའི་ངང་ནས་ཐབས་ལམ་ཅིག་འཚོལ་གྱི་རེད། འདི་ཁོ་རང་གཉིས་ལ་བཞག་བཞག་རོགས་བྱེད། ང་ཚོ་འདི་ལས་ཏོག་ཙམ་ཡག་ག་བྱེད་དགོས་རོ། ང་ཚོ་བོད་པ་ཡིན་ལ། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དང་སྙིང་རྗེ་དང་བྱམས་དང་སྙིང་རྗེ་རྐྱང་རྐྱང་བཤད་ནས་མ་ཎི་བགྲང་བསྡད་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ་ང་ཚོ་འདི་ལས་ཏོག་ཙམ་དྲག་ག་ཅིག་བྱེད་དགོས་རོ། རོ། ང་ཚོ་འདི་ལས་ཏོག་ཙམ་དྲག་ག་ཅིག་བྱེད་དང་། ང་ཚོ་མི་ཡ་རབས་ཅིག་བྱེད་དང་། མི་བཟང་པོ་ཅིག་བྱེད་དང་། ཐུགས་རྗེ་གནང་ཚང་མ་ལ།